Pathological liars ལབ་ཀྱི་འདུག་ཨ། དེ་ཚོ་professional liars ཚོ་རེད། སྐྱག་རྫུན་བཟོ་ཡ་མེད་སྐྱོ་མི་འདུག་ད་ལྟ་སྐྱག་རྫུན་བཤད། ཁོ་རང་ཚོ་གི་སྐྱག་རྫུན་ལ་ཁོ་རང་ཚོ་ཡིད་ཆེས་ཐག་ཆོད་ཅིག་འདེང་ངེས་དེ་རེད་མེད། འོ་དེ་འདྲས་ཡོད་ཡོད་དེ་གང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་དེ་དང་དེ་འདྲ་འོ་དེ་འདྲས་མང་པོ་ཅིག་ཐོན་ཡོང་གི་འདུག་ད་ཅིག་ཐོན་གྱི་འདུག་དེ་normal རེད་ཤག་ལབ་ཅོག་ཨ་ནི་དེ་normal རྐང་བཙུགས་ཆགས་བཟོ་གོ་ཁྱེད་རང་ཚོ་གིས་ད་ནི་ཁྱེད་རང་ཚོ་མི་མང་གིས་ག་ལབ་རེད། ནོར་བ་དེ་ནོར་བ་རེད་ལབ་ལབ་ཀྱི་ཡོད་མ་རེད། ཨ་ནི་ང་མོ་དེ་ལ་ནོར་བ་ཡིན་ནའི་ང་མོ་གི་གཞན་པ་ས་དེ་ང་དགའ་གི་འདུག་ལབ་ཅོག་དེ་ནོར་བ་དེ་ནོར་བ་ལ་ང་ཚོ་གིས་བཞག་འགྲོ་གི་མི་འདུག་བ། དེ་འདྲས་རྐྱང་རྐྱང་བྱས་ཡོད་དུས་གང་ལ་ཨ་ནི་གཅིག་གིས་གཅིག་ལ་judgment pass བཏང་ཡ་འདྲ་བོ་དང་དེ་འདྲས་དེ་འདྲས་བྱས་ཡོད་དུས་གང་ལ་ཨ་ནི་སྤྱི་ཚོགས་ནང་ལ་དེ་འདྲས་གད་སྙིགས་འདྲ་བོ་བསགས་ཡོང་གོ་དེ་འདྲས་གད་སྙིགས་འདྲ་བོ་བསགས་ཡོང་དུས་གང་ལ་ཨ་ནི་ཡག་སྡུག་ངོ་ཤེས་ཀྱི་ཡོད་མ་རེད། ངས་ད་ཅི་ངས་ལབ་པ་ནང་བཞིན་མི་ཟེར་མཁན་དེ་ཡག་པོ་ཅིག་ཡིན་ནའི་སྲོག་ཡོད་རྒྱུ་ཅིག་རེད། སྡུག་ཅག་ཅིག་ཡིན་ནའི་སྲོག་ཡོད་རྒྱུ་ཅིག་རེད། ཕན་མ་ཐོགས་མཁན་ཅིག་ཡིན་ནའི་སྲོག་ཡོད་རྒྱུ་ཅིག་རེད། སྲོག་ཡོད་རྒྱུ་དེ་གི་བཤད་ཚར་བའི་རྗེས་ལ་དེ་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་བཤད་ཚར་བའི་རྗེས་ལ་དེ་information ཆགས་བསྡད་ཡོད་རེད་ད། ཨ་ནི་བེད་སྤྱོད་ལོག་པ་བཏང་མཁན་ཅིག་ཡིན་ན་ག་རེ་ཡིན་ནའི་information བརྒྱུད་ནས་ཨ་ནི་བེད་སྤྱོད་ལོག་པ་ཅིག་བཏང་ནས་ཨ་ནི་synthetic reality འདྲ་བོ་ཅིག་བཟོས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་སྤུངས་བཞག་དུས་གང་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་རབས་ནང་ལོགས་ལ་ད་ཆུ་བཞི་སྒང་དྲུག་གི་སྒང་ལ་རྙོག་དྲ་ག་ཚོད་མི་འདུག་ད་ལྟ་ཡིན་ནའི་ང་རང་ཚོ་ཁམས་པ་དེ་ཚོ་གི་བར་ལ་ཨ་ནི་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་གཅིག་རེད་དྲན་གྱི་འདུག་བ། དེ་གཅིག་མ་རེད། ད་ག་རང་། Synthetic reality ལབ་ད་ག་རང་རེད། ད་དེ་ཁོ་ཚོ་གི་གཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། སྟབས་ཡག་རེད། ད་དེ་རིང་གི་ཉིན་མོ་ལ་པཱ་ལགས་འཇམ་དབྱངས་འདུག་པཱ་ལགས་འཇམ་དབྱངས་མདོ་བཟང་འདུག་ཕ་གི་ནས་ཤིམ་ལ་ནས་ཤིམ་ལ་བསྟན་འཛིན་འདུག་རེད་བ། ཨ་ནི་ང་ཡ་ཡོད་རེད། དེ་འདྲ་ཞིག་ཡོད་དུས་གང་ལ་ང་ཚོ་གི་བསྟན་སྲུང་དང་བླངས་དམག་ལོགས་ཀ་རེད། ཆུ་བཞི་སྒང་དྲུག་ལོགས་ཀ་རེད། དེ་འདྲས་དེ་འདྲས་བྱུང་བ་རེད་ལབ་ནས་ག་ཚོད་ང་རང་ག་ཚོད་ཧ་གོ་གི་འདུག་དེའི་དཔག་ཚོད་ཞིག་ངས་ལབ། པཱ་ལགས་ཧ་གོ་དེ་པཱ་ལགས་ཀྱིས་ལབ། ཕ་གི་བསྟན་འཛིན་ལགས་ཀྱིས་ཧ་གོ་གི་བསྟན་འཛིན་ལགས་ཀྱིས་ལབ་བྱེད་དུས་གང་ལ་ཨ་ནི་ད་ག་བསྡད་འདུག་བ། ཡིན་པ་དེ་ཡིན་པ་གང་བསྡད་འདུག་གཞན་མ་གཏོགས་ཁོ་རང་ཚོ་གི་དེ་information དེ་twist བྱེད་ཀྱི་ཡོད་རེད། ད་Mandela effect བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་མ་འོངས་པ་གི་ཕྲུ་གུ་དེ་ཚོ་ལ་ད་ཁོ་རང་གོ་བ་ལོག་པ་བླུག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་གུ་རུ་རྒན་དེ་ཚོ་གི་ཉན་པ་ལགས་སོ་ཉན་པ་ལགས་ཀྱི་ཆུ་བཞི་སྒང་དྲུག་དེ་ཚོ་གི་དེ་འདྲའི་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་ཡིན་པ་དེ་ཡིན་པ་གང་འགྲོ་དགོས་ཀྱི་རེད་མ་གཏོགས་རྐུབ་སྡོད་དུས་གང་ལ་ཨ་ནི་ལག་པ་ཕྱིས་ས་མ་རག་ཨ་ནི་རི་འགྲོ་བྱེད་དུས་གང་ལ་ལག་པ་ཟིན་ས་མ་རག་བྱེད་དུས་གང་ལ་ཨ་ནི་ཐ་མ་ཐ་ཤུ་ལ་རྒྱལ་བ་རིན་པོ་ཆེ་ཟིན་ག་སླེབས་འདུག་ད་དང་པོ་ད་རིང་འདྲ་བོ་ཅིག་ཡིན་པ་ན་ངེད་ཀྱི་ལོ་གཉིས་གསུམ་དེ་ནང་ལོགས་ལ་SFT དང་TYC གི་ཨ་ནི་སོ་སོ་བ་གི་རྒྱང་ནས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་རང་བཙན་བཙོང་གི་འདུག་ད་ལབ་ནས་ལབ་བསྡད་དུས་གང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཁ་ཅིག་གིས་རེད་ལབ་པ་ཁ་ཅིག་གིས་མིན་པའི་གི་རྣམ་འགྱུར་འདྲ་བོ་ཅིག་སྟོན་ནས་དགག་པ་ཡིན་པའི་སྐད་ཆ། ཁ་ཤས་ཕྲག་དོག་ཡིན་པའི་སྐད་ཆ། ཁ་ཤས་ག་བ་གི་སྐད་ཆ་དེ་ག་བ་ལ་འཁྱེར་ནས་ཡོང་ནས་དགག་པ་རྒྱབ་པའི་གི་སྐད་ཆ། ཁ་ཤས་ག་ལ་ག་རེ་ཡིན་ནས་ཀུ་ཅི་པི་ལས་ཀྱང་ཨོ་དེ་འདྲའི་འདྲ་བོ་ཅིག་བྱས་ཡོང་དུས་གང་ལ་ཨ་ནི་ད་ད་རིང་གི་ཉིན་མོ་མཐོང་སོང་བ། བལ་ཡུལ་ནང་ལོགས་ལ་Gen Z གི་རྙོག་དྲ་ནང་ལོགས་ལ་ཧ་མི་ནེ་པཱལ་ཧ་མི་ནེ་པཱལ་གི་བརྒྱུད་ནས་SFT དང་ཨ་ནི་Free Tibet Movement དང་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་ཨལ་ཇ་ཛི་ར་དང་དེ་ཚོ་གང་ག་ཐོན་ཡོང་དུས་གང་ལ་དེ་ཚོ་གང་ག་funded རེད་ལབ་ཀྱི་འདུག་ད་funded ལབ་དུས་ག་རེ་རེད། funded ལབ་དུས་གང་ལ་ག་ལབ་དགོས་རེད། donation ལ་བསྡད་ཀྱི་འདུག་ལབ་དགོས་རེད་བ། ད་ག་རང་ད་ང་ཚོས་ལབ་དགོས་རེད། ངས་ཀྱི་ལབ་ཡ་འདི་ད་ངས་ཀྱི་ག་ལབ་དགོས་རེད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་SFT དང་TYC གི་འགོ་འཛིན་ཡིན་ལབ་མཁན་དེ་ཚོ་བཟོ་ལྟ་ད་ཁོང་ཚོ་ཡག་ད་ཅོར་སྣུམ་ཚེ་རིང་འདྲ་བོ་ཡ་ཁོ་རང་ཚོ་ནང་མི་སྤུ་གུ་བཟོས་སྐྱེ་དམན་ཁྲིད་ཁང་པ་ཉོ་མོ་ཊ་ཉོ་ཡིན་མདོག་འགྲོ་བསྡད་ཡོད་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་མྱངས་བསྡད་ཡོད་རེད། ང་ཚོ་ལ་རང་བཙན་རག་སོང་རག་མ་སོང་བ་ད་ག་རང་ང་ཚོ་ལ་scam རེད་ལབ་ནས་གཅིག་ང་ཚོ་ད་ག་ཚོད་ཆོ་མེད་ཁྱོད་བེད་སྤྱོད་གཏོང་དགོས་རེད་ལབ་གཉིས། གསུམ་པ་དེ་ཁོ་རང་ཚོ་གི་འདི་དང་འདི་འདྲ་བོ་ལབ་ནས་ང་ཚོ་འདྲ་བོ་དེ་ཚོ་བེད་སྤྱོད་བཏང་བཏང་ནས་ཁོ་རང་ཚོ་གི་འདི་སྒང་ལ་career བཟོས་འགྲོ་གི་རེད། career བཟོས་དང་མ་བཟོས་ད་རིང་གི་ཉིན་མོ་ལ་ངས་ལྷ་གདོང་སྤྱན་གདོང་དང་བསྟན་རྡོར་འདྲ་བོ་མི་དེ་ཚོ་ལ་ངས་ལབ་སོང་བ། ཁྱོད་རང་ཚོ་སྔོན་མ་SFT གི་འགོ་ཁྲིད་ཡིན་པ། ད་རིང་གི་ཉིན་མོ་ལ་དབུ་མའི་ལམ་གྱི་བརྒྱུད་ནས་ཁྱོད་རང་ཚོ་བྱ་དགའ་ཟེར་ནས་དེ་democratic ག་རེ་ཅི་ཅི་ཅི་ལབ་ནས་དེ་ཚོ་སྒང་ནས་བྱ་དགའ་ཟེར་འགྲོ་དུས་སྒང་ལ་ཁྱོད་རང་ཚོ་གི་ལྟ་གྲུབ་དེ་ག་རེ་ཡིན་པ་དེ་མི་མང་ལ་གཙང་མ་བཟོ་མ་གཏོགས་མི་མང་ལ་ངས་ད་ལྟ་བར་དུ་སྐད་རྒྱབ་རྒྱབ་ནས་SFT དང་TYC གི་བྱེད་སྟངས་དེ་འགྲིག་གི་མི་འདུག་རང་བཙན་ཁ་ལ་འཁྱེར་ནས་རང་བཙན་འབའ་གི་རྒྱང་འགྲོ་གི་འདུག་ད་ལབ་ནས་ངས་འདི་ག་སྐད་རྒྱག་དུས་སྒང་ལ་ཁོ་རང་གཉིས་ཀྱི་མིང་ཁོ་རང་འབོད་དགོས་ཡ་རྒྱུ་མཚན། ཁྱོད་རང་གཉིས་དེ་མི་སྤུ་གུ་དེ་ཚོ་བེད་སྤྱོད་གཡང་ལ་མ་གཡུག་ཨ། ཁ་ཅིག་ནས་བོད་ནང་ལོགས་ལ་སྤུ་གུ་གང་ག་རྒྱ་མི་གིས་ཁྲིད་ནས་རྒྱ་མི་བཟོས་ད་རྒྱ་མི་བཟོས་གི་འདུག་ལབ་ནས་ཞེ་པོ་སེམས་འཚབ་ཡོད་པའི་གི་རྣམ་འགྱུར་ཅིག་སྟོན་གྱི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གི་སྤུ་གུ་ང་རང་ཚོ་མིག་མཐོང་ས་གི་མདུན་ཁོ་རང་ལ་གཡང་ལ་གཡུག་རྐྱང་བྱེད་ཀྱི་ཡོད་རེད། སོ་སོ་འབའ་གི་རྒྱང་ཡ་ཆེད་དུ། དེ་འདྲའི་བྱས་ནས་ཁྱོད་རང་ཚོ་དེ་བྱ་དགའ་ཟེར་ཡ་ལ་བསྡད་ཆོམ་འབའ་གི་རྒྱང་ཡ་ལ་བསྡད་ཆོམ་བྱས་ནས་འགྲོ་བྱས་པ་ཡིན་ན། དེ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་དྲང་བདེན་འགྲིག་གི་ཡོད་རེད་པས། ད་ང་ཚོ་སྤུ་གུ་དེ་ཚོ་རྒྱ་གར་ལ་ལྡི་ལི་ལ་ཨ་མ་རྒན་གོག་ཅིག་ངུ་གི་འདུག་བ། དེའི་འདྲ་བོ་དང་སྤུ་གུ་དེ་ཚོ་རྒྱ་བོད་འདྲ་བོ་ཁྲིད་ནས་ཞེ་པོ་ངར་ངར་ཤུགས་ཤུགས་བྱེད་ཀྱི་འདུག་གཏམ་བརྗོད་རེད། སོ་སོ་ཡི་མགོ་འཁོར་མི་ལ་ཡི་མགོ་འཁོར་བྱས་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ལ་ཡི་མགོ་འཁོར་མཁན་གཞན་པ་ཅིག་ཡོད་རེད། དེའི་མགོ་འཁོར་དེ་ཡོད་རེད། དེ་འདྲའི་འདྲ་བོ་གི་leader ང་ཚོ་གི་སྤྱི་ཚོགས་ནང་བཟོས་ཤག་ངས་ད་ཅི་ལབ་ཡ་དེ་YouTubers དང་celebrities འདྲ་བོ་བཟོས་ནས་ཨ་ནི་ཁྱོད་རང་ཚོ་གི་མིག་དཔེ་ལྟ་ས་འདྲ་བོ་ཞིག་བཟོས་འདུག་མིག་དཔེ་ལྟ་ས་འདྲ་བོ་དེ་ཚོ་དེ་འདྲ་མགོ་ཐོག་ཡོད་དུས་སྒང་ལ་ཨ་མགོ་ཐོག་དེ་ལ་ཁྱོད་རང་ཚོ་གི་ལྷ་རྩི་རྩི་རྩི་ཡོད་དུས་སྒང་ལ་ཨ་ནི་ང་ཚོ་ཉེན་ཁ་དེ་ལ་བཅོམ་གི་འདུག་ཟེར་ནས། ད་དེ་འདྲའི་གི་ཉེན་ཁ་བཅོམ་དང་མ་བཅོམ་དེ་ང་ཚོ་གི་མིག་ལ་མཐོང་ཡ་ལ་ལྷ་གདོང་སྤྲེལ་གདོང་དང་བསྟན་རྡོར་དང་ཉ་ལི་སྒྲོལ་དཀར་དང་དེ་འདྲ་བོ་དེ་ཚོ་ཡོད་རེད། དེ་ཚོ་གང་ག་གཞོན་ནུ་གི་ཞེ་པོ་ག་ཡིན་ལབ་ངེས་ལབ་ངེས་རེད། བསྟན་འཛིན་བརྩོན་འགྲུས་དང་དེ་ཚོ་གང་ག་ར་ད་སྐབས་གཅིག་ལ་བྱས་པ་རེད། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ན་ཁོ་རང་ཁ་གཙང་རེད། ཁོ་རང་གི་སྐབས་གཅིག་ལ་བྱས་པ་རེད། བྱས་པ་རེད། དཔེ་ཡག་པོ་བྱས་ཡོད་རེད། ར་ང་ཚོས་ལྷག་བསམ་རྣམ་དག་ཡིན། ང་ཚོས་རྒྱབ་ལ་རྒྱུགས་ནས་དར་ལྕོག་ཁྱེར་ག་ཚོད་རྒྱུགས་ཚར་རེད། སྐད་འབོད་ག་ཚོད་རྒྱག་ཚར་རེད། བཙོན་ཁང་ནང་སླེབས་མྱོང་ར། ཡིན་ནའི་ཚར་བ་དེ་ཚར་བ་རེད། ད་ཚར་བ་རེད། ད་དེ་ནས་ང་ཚོ་གིས་we should learn something new. Why it's not working? ག་རེ་བྱས་ནས་འདི་ལ་འགྲོ་གི་མི་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྲན་མ་ནང་བཞིན་འཐོར་ནས་ག་བ་ག་ས་ལ་ས་གནས་ག་བ་ག་ས་ལ་བསྡད་དུས་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ངོ་གདོང་དེ་གི་བརྒྱུད་ནས་ང་ཚོ་བསྡད་ཡོད་རེད། We are Tibetans ལབ་ནས། Tibetans ལབ་ན་སུ་རེད་ལབ་ན་ཏཱ་ལའི་བླ་མ་ལབ་ཀྱང་དེ་འདྲས་ཀྱི་ངོས་འཛིན་གྱི་སྒང་ནས་ང་ཚོ་བསྡད་ཡོད་དུས་སྒང་ལ། རྒྱ་མི་གིས་ང་ཚོ་གི་ད་ཨི་ཛད་ལབ་ར། རྒྱ་གར་སྐད་ལ་བཞག་པ་ཡིན་ན་ད་ང་ཚོ་གི་ཡོད་ན་མེད་ན་ད་ག་རང་རྒྱལ་བ་རིན་པོ་ཆེ་རེད། ད་ག་རང་རྒྱལ་བ་རིན་པོ་ཆེ་ལ་ཟིན་ནས་ད་ཏཱ་ལའི་བླ་མ་clicks ཏཱ་ལའི་བླ་མ་likes ལབ་པ་ཡིན་ན་ད་ག་དེ་གོ་རེད་པས། དེ་གོ་མ་རེད་ད། དེ་འདྲས་ལབ་དུས་སྒང་ལ་ང་ཚོ་རྒྱབ་ཤིག་རྒྱག་དགོས་རེད་ལམ་སང་། Oh, what went wrong ལབ་ཀྱང་། Why? Why China is saying that ལབ་ཀྱང་། It's high time we should know ལབ་ཀྱང་། What is wrong within us ལབ་ཀྱང་། ད་རྒྱ་མི་གིས་ང་ཚོ་ལ་དེ་འདྲས་ལབ་གི་འདུག་ད། ང་ཚོ་གི་གླིང་ཚའི་སྐོར་ལ་བརྒྱུད་ནས་ང་ཚོ་ལ་དེ་འདྲས་བཤད་ཡོང་དུས་སྒང་ལ་ག་རེ་མ་འགྲིག་པ་ཡིན་ན་ལབ་དེ་དུས་དུས་ལྟ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་གྲུབ་དབུ་མའི་ལམ་གྱི་ལྟ་གྲུབ་ལབ་དུས་སྒང་ལ། དངོས་གནས། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་དཀའ་ལས་ཅིག་དེ་རང་རྒྱག་གི་འདུག་སྐུ་ཞབས་ཏོག་ཧ་ལ་ནི་ད་དམ་ཚིག་ཡིན་ནའི་གོ་དམ་ཚིག་ལབ་ན་ཡིན་ག་ར་ལམ་སང་དེ་འཇུ་ཐུབ་རེད། ད་དམ་ཚིག་དད་པ་ལ་ཆོས་ལ་ཞེ་དྲག་དོ་སྣང་མེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གིས་དེ་དཔེ་མང་པོ་གསུང་གི་འདུག་ག་རེ་ཡིན་ན་ལབ་ནི་ཞིབ་འཇུག་གི་ངང་ནས་ ངས་ཀྱི་མི་ཚེ་ལ་ང་བེད་སྤྱོད་ག་འདྲས་བཏང་དགོས་ཀྱི་རེད། བསམ་བློ་བཏང་སྟངས་ག་འདྲས་ཅིག་རེད་འདུག་དེ་འདྲས་ཞིག་བཏང་བ་ཡིན་ན་སོ་སོར་ཕན་གྱི་རེད། ང་ཚོ་མི་གཅིག་མི་ལུས་རིན་ཆེན་འདིའི་ནང་ལོགས་ལ། ང་ཚོ་ཚང་མ་ཆགས་ཐུབ་ཀྱི་མ་རེད། ད་གོ་བིན་ད་འདྲ་བོ་ཡིན་ན་ད་ལྟ་དེ་ཝ་ཀིལ་གྱི་དུག་ལོག་ཅིག་གྱོན་པར་ཅིག་བརྒྱབ། ད་ལྟ་དེ་ལ་ག་ས་ནེ་ཝི་ཨོ་ཕི་སར་གྱི་དུག་ལོག་ཅིག་གྱོན་པར་ཅིག་བརྒྱབ་བྱས་ནས་ག་རེ་ལབ་ལབ་རེད། པྲོ་ཕའིལ་ད་རེད་ལས་བྱ་དེ་རེད། དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་can you be a ག་ལབ་རེད། མི་ཚེ་གཅིག་ནང་ལོགས་ལ་ཁྱེད་རང་ཌོག་ཊར་རེད་ཆགས། ཨ་ནི་ཁྱེད་རང་ག་ས་ནེ་ཝི་གི་ཨོ་ཕི་སར་རེད་ཆགས། དམག་དཔོན་ཆགས། གང་ག་ཆགས་ཐུབ་རེད་པས། ཆགས་ཐུབ་མ་རེད། ཡིན་ན་ཡང་we can still have second hand experience. ད་དེ་AI ཡག་པོ་ཅིག་བེད་སྤྱོད་བཏང་སྟངས་ལབ་ན་དེ་རེད། ང་ཚོ་ད་ག་རང་སོ་ཤལ་མི་ཌི་ཡར་ད། ང་ཚོ་གི་གད་སྙིགས་བཟོ་ག་འགྲོ་བ་ལས་མི་འདས། ང་ཚོ་གི་དེ་ལ་བེད་སྤྱོད་ཡག་པོ་བཏང་ད་རོ། Don't get used མི་འདས། You better use the device མི་འདས། ཕར་ཡུས་ཤིག་སོ་སོ་ཡུས་ཆགས་མ་བཅུག་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལྟ་ད་རོ། ཁྱེད་རང་ཚང་མ་ཨེ་འདྲས་རེད། གཅིག་གིས་ང་ལ་ཨེ་འདྲས་ལབ་ཤག་རོ། ཨ་ནི་ཨེ་འདྲས་བྱས་སོང་རོ། ཨ་ནི་ཨེ་འདྲས་ལབ་ལབ། ཨ་ནི་ངའི་ནང་ལ་འདི་ཡོད། ངའི་ནང་ལ་འདི་ཡོད། ཨ་ཁུ་ཡོད། ཨ་ཞང་ཡོད། ཚང་མ་སྟོན་གྱི་རེད། ཁྲོམ་སྟོན་གྱི་རེད། གོས་ཐུང་ཡོད། ལྷམ་གོག་ཡོད་ལབ་སྟོན་གྱི་རེད། སྟོན་ཚར་བའི་རྗེས་ལ་ཨ་ནི་གཅིག་གིས་དགའ་མ་སོང་ལབ་ན་ད་ཡང་response to the haters ལབ་སྟོན་གྱི་རེད། བ་ཛར་ཁྱོད་རང་གིས་བཀྲམ་སོང་། ཨ་ནི་བཀྲམ་ཚར་བའི་རྗེས་ལ་མིས་བཤད་པ་རྒྱག་གི་རེད་བ། བཤད་པ་རྒྱག་གི་དེ་ལ་ཡང་དེ་ལ་ཡང་རེ་སི་པོན་སི། ད་ལས་ཀ་མེད་ཀྱོག་ལབ་ན་དེ་ག་རང་རེད་ད། དུས་ཚོད་མ་འཁྱོལ་ཀྱོག་ལབ་ན་ད་ག་རང་རེད་ད། གཞན་མེད་ན། ཡང་མེད་ན་སོ་སོ་གི་ཁོ་སི་འདྲ་བོ་ཅིག་འཁྱེར་ནས་ཡོང་ནས་བཤད་པ་ཡིན་ན། ཨ་ནི་དེ་ལ་ཁྱོད་རང་གིས་མ་དགའ་བ་བྱེད་དགོས་ཡ་གི་རྒྱུ་མཚན་དང་སྦྲགས་ནས་བཤད་འདུག་ན་ཨོ་ཁེ། ཨ་ནི་དེ་ལ་ཡང་སོ་སོ་ལན་ཡོད་ན་ལན་རྒྱབ། རྒྱག་ཡ་མེད་ན་ཚར་རེད་རེད་བ། གཞན། ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ཐོན་ཡ་ཙམ་ལ་མི་ཁ་བཟོ་གི་རེད་ལབ་ཀྱི་ཡོད། ང་ཚོ་མི་ཁ་འགྲམ་དོ་ས་ལ་ཡོད་དོ། ཨོ་དེ་མི་ཁ་བཟོ་གི་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། དེ་འདྲ་གི་བཤད་སྲོལ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་སོ་སོ་ཕར་ཁྲོམ་གང་ག་བཀྲམ། ང་ལ་འདི་ཡོད་ད་འདི་ཡོད་འདི་ཡོད་ད་འདི་ཡོད་ལབ་ན་མི་ཁ་བཟོ་བ་མ་ཟད་ད་རིང་གི་ཉིན་མོ་ལ་སྲོག་ལ་ཉེན་ཁ་སླེབས་ཀྱི་འདུག་བ། ད་རིང་བལ་ཡུལ་ནང་ལ་ཇེན་ཛི་གི་ཨན་དོ་ལན་ལངས་ཡ་དེ་ད་འདུག་སེ་ལངས་ར། དེ་འདྲ་ཡོང་གི་རེད་ད། ཡོང་གི་རེད་ད། དེ་འདྲ་ཆགས་ཀྱི་རེད་ད་ལབ་ཀྱི་ལབ་ཀྱི་ལ་ཆགས་སོང་བ། ངས་ག་རེ་ག་རེ་ལབ་མ་སོང་། དེ་གང་ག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 ་ཆགས་བསྡད་འདུག་བ། ད་ཡང་ང་ངོ་ཤེས་མཁྱེན་གྱི་ངོ་ཤེས་མཁྱེན་གྱི་ཡོད་ལབ་གི་མེད་ད་ངས། ངས་ག་རེ་ལབ་ཡོད་ལབ་ན། ག་རེ་ལབ་ན་ང་ཚོ་སྤྱི་ཚོགས་ཀྱི་བྱེད་སྟངས་ཤིག་འདུག་བ། དེ་གིས་ང་ཚོ་ད་ག་རང་སྐྱེ་གི་ཡོད་པ་ངས་མཐོང་གི་འདུག་ག་ལ་ཉམས་ཞིབ་བྱེད་ཀྱི་ཡོད། དཔྱད་པ་བྱེད་ཀྱི་ཡོད། དེ་ཡིན་ཙང་ངས་བཤད་ཀྱི་ཡོད་རེད། ང་ཙི་ནས། ལབ་ཀྱི་ལབ་ཀྱི་ལ། མ་ཉེས་ཁ་གཡོགས་ཀྱང་མ་ཉེས་ཁ་གཡོགས་ཀྱང་མ་ཉེས་ཁ་གཡོགས་ཀྱང་བྱས་སོང་བ། ད་ཕན་གྱི་འདུག་བས། ད་ད་རིང་གི་ཕྱིས་སུ་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་བོད་པ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་པ་ཡིན་ན། རང་བཙན་ཁ་ལ་འཁྱེར་འགྲོ་མཁན་དང་གཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་གཅིག་རང་བཙན་ཁ་ལ་འཁྱེར་འགྲོ་མཁན་དང་གཉིས། དེ་ནས་མ་སྤྱི་ཚོགས་ནང་ལོགས་ལ་རྟག་པར་རེ་ཞིག་འབྲུམ་གང་བྱུང་མང་བྱུང་བཤད་ནས་ཁ་དེ་ཚོ་ཅི་ཡང་མེད་ཀྱི་རོ། གནས་སྟངས་གང་བྱུང་མང་བྱུང་སྤུངས་ནས་ང་ཚོ་བོད་མི་སྒྲིག་འཛུགས་ལ་དགག་པ་རྒྱག་ཡ་དང་མཛུབ་གུ་བཙུགས་ཡ་རྐྱང་རྐྱང་ཁྱོད་རང་ཚོ་མྱངས་སོང་ན། དཀའ་བ་གཅིག་འདུག་དེ་གིས་ང་ཚོ་སྐྱབས་ཐུབ་ས་རེད་ལབ་ན་དེ་བོད་མི་སྒྲིག་འཛུགས་རེད་ད། རྒྱ་མི་ཡིན་ནའི་སྐྲག་གོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་ཚར་སོང་དེ་ཡིན་ནའི་བོད་མི་སྒྲིག་འཛུགས་ལ་ཁ་ཡ་བྱེད་ཀྱི་མེད་ལབ་ཡོད་རྒྱ་མི་གིས། ལབ་དགོས་རྒྱུ་མཚན་ག་རེ། དེ་བོད་མི་སྒྲིག་འཛུགས་ལ་ལྟ་ཚུལ་འདི་ག་ཟེར་གྱི་ཡོད་རེད། དེ་བོད་མི་སྒྲིག་འཛུགས་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་མཐོང་ཆུང་བྱས་ནས་བོད་མི་སྒྲིག་འཛུགས་ཁ་གཙང་བཙུགས་ཀྱི་ཡིན་ལབ་ནས་ལབ་ཡིན་པ། ཁ་གཙང་བཙུགས་ཡིན་པ། སྔོན་མ་70་གི་སྐབས་ལ་བཙུགས་ག་ཕྱིན་ཡིན་པ། ཐབས་ཤེས་བྱས་ཡིན་པ། ཁུངས་འཁྱོལ་སོང་བས། འཁྱོལ་མ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་བཞག་རྒྱུ་གི་བོད་མི་སྒྲིག་འཛུགས་འདི་ལ་ཁྱོད་རང་ཚོ་གི་མཐོང་ཆུང་ཅིག་བྱས་བཞག་དུས་སྒང་ལ་སྐབས་རེ་སྐབས་རེ་ཁྱོད་རང་ཚོ་འདི་ག་རང་ནང་ལོགས་ལ་ཐོབ་ཐང་རྩོད་དགོས་ཡོད་ད། དབང་ཆ་རྐྱང་དབང་ཆ་སྒེར་གཅོད་ལོག་པ་རྐྱང་རྐྱང་བྱས་ཙང་སྐབས་རེ་སྐབས་རེ་དེ་ག་རང་ལ་མཐོང་ཆུང་བཏང་ནས་དེ་མེད་ཕར་བཞག་ནས་ཁ་གཙང་ཞིག་བཙུགས་ཀྱི་ཡིན་ལབ་ཡ་འདྲ་བོ་སྐད་ཆ་དེ་འདྲ་དེ་འདྲ་བཤད་ཡོད་དུས་སྒང་ལ་ཁྱོད་རང་ཚོ་མ་སྨྱོ་ན་སུ་སྨྱོ་རེད་ལབ་ནས་ངས་དྲི་བ་ཡིན་ཁྱོད་རང་ཚོ་ལ། དེ་འདྲའི་གི་མི་གི་ཁ་ནས་སྐད་ཆ་ཡག་པོ་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་ཁ་ཤས་ཀྱི་ཨམ་ཅོག་ནང་གོ་གི་མི་འདུག་སེམས་ནང་ཟུག་གི་མི་འདུག་ཁ་ཤས་ཀྱི་གོ་ནས་གོ་མ་སོང་མདོག་མདོག་བྱེད་ཀྱི་འདུག་དེ་འདྲའི་སྤོར་ཆོག་དེ་ཁྱོད་རང་ཚོ་སུ་ཀློག་གི་ཡོད། ཧ་ལས་ཡ་ད་ཧ་ལས་ཡ། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཤེས་མཁན་རག་གི་མི་འདུག་ལབ། སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་མཁན་རག་གི་མི་འདུག་ལབ། སྐབས་གཅིག་ལ་ང་འདྲ་བོ་ཅིག་ན་ང་ཚོ་ཡ་ཧ་གོ་ཡ་འགྲོ་གི་འདུག་ཅིག་ཧ་གོ་མཁན་འགྲོ་གི་འདུག་རྒྱལ་རབས་ཧ་གོ་མཁན་འགྲོ་གི་འདུག་ལབ། ད་ད་རིང་འདས་པའི་གི་རིང་ལ་ངས་ཀྱི་ང་རང་ཚོ་གི་བྱུང་བསྡད་རྒྱུ་ང་རང་མཐོང་བསྡད་རྒྱུ་གི་རྒྱལ་རབས་ཅིག་ངས་བཤད་བཞག་རྒྱུ་དེ་ང་རང་ཚོ་མ་འོངས་པ་སྤུ་གུ་གོ་ཡ་དང་མཐོང་ཡ་ཡོད་རྒྱུ་ཅིག་བཟོས་བཞག་རྒྱུ་དེ་ཁྱོད་རང་ཚོ་གི་མེད་པ་ཅིག་བཟོས་བཞག་གོ། ཧ་ལས་པའི་གི་ཐབས་སྡུག་རེད་ད་ཁྱོད་རང་ཚོ། འགན་འཁྱེར་མཁན་རག་གི་མི་འདུག་ལབ་གོ་རེད། འགན་འཁྱེར་ག་ཡོང་མཁན་དེ་ལ་ཁྱོད་རང་བོད་པ་མ་རེད་ད། ཁྱོད་རང་ནེ་པ་ལི་རེད་ད། क्या फर्क पड़ता है ལབ་ཅོ། བྱམས་པོ་བྱས་ན་ཕ་མ་ཡིན་ས། དྲང་པོ་བྱས་ན་དཔོན་པོ་ཡིན་ས། ཨ་ནི་བྱམས་པོ་ཡང་མ་བྱེད་དྲང་པོ་ཡང་མ་བྱེད་བྱས་ན་ཕ་མ་གང་། དཔོན་པོ་གང་། ད་ད་རིང་དཔོན་པོ་གི་བཟོ་ལྟ་མཐོང་སོང་ཨ། མེ་སྐོར་རྒྱག་གི་འདུག་ཨ། གདོང་ནས་ཁྲག་སྣ་ལུག་ཡོང་གི་འདུག་ཨ། ཨ་ནི་ཤ་ཚ་བྱེད་ཀྱི་ཡོད་ཡིན་ཙང་སོ་སོ་ནང་གི་མི་ལབ་གོ། ད་དེ་ལབ་ནས་དཔེ་རེད་ལབ་ནས་ལབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་དངོས་གནས་ད་ལྟ་བར་དུ་གཡང་ལ་མཆོང་མཆོང་ག་འགྲོ་བ་རེད། ད་དུང་ཡིན་ནའི་མཆོང་རྒྱུག་དང་པོ་ད་རིང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་མཉམ་དུ་ཇེན་ཛི་གི་པྲོ་ཊེསི་དེ་ཧའི་ཇེག་བྱས་ནས་ཧ་མི་ནེ་པཱལ་ལབ་མཁན་ཞིག་ཡོད་རེད། ཧ་མི་ནེ་པཱལ་གི་རྒྱབ་ལྗོངས་དེ་ཨ་ནི་གང་ག་ཕན་ཌིང་རེད། དེ་ནང་ལོགས་ལ་SFT་དང་TYC་དང་Free Tibet Movement ཡོད་རེད་ལབ་ཀྱི་འདུག་ད་དེ་འཛམ་བུ་གླིང་གི་ག་བ་ག་ས་ལ་སྤོ་ལ་ཡ་རྫ་ཡ་འདྲ་བོ་ད་རྒྱལ་དར་འཁྱེར་ནས་འགྲོ་ཡ་འདྲ་བོ་ད་ཤི་ཅང་པི་ཅང་ལབ་ཡ་འདྲ་བོ་ད་ཚང་མ་རྙོག་དྲ་ཁྱེད་རང་ཚོ་བླངས་བཞག་ཡོད་རེད། ཧ་གོ་ས། རྒྱལ་བ་རིན་པོ་ཆེ་གི་དངོས་སུ་བདེ་བོ་ནས་གང་ནས་དབུ་མའི་ལམ་གྱི་བརྒྱུད་ནས་ཌའི་ལོག་ལབ་ནས་དེ་ག་གསུང་གི་ཡོད་རེད། དེ་གི་བོད་ཁྲག་དེ་ལ་ཁྱོད་རང་ཚོ་གི་ཀ་བར་ཨབ་བྱས་ནས་རྐང་བཙུགས་ནས་རྒྱལ་དར་སྤུངས་ནས་ཨ་ནི་པད་ཀོ་ར་ཆ་སི་བ་སི་བཟོས་ནས་ཅིང་ཇང་ལ་ཅིང་འདྲ་བོ་བཟོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཝོའི་སི་ལ་སྐད་ཤུགས་ལ་བཀག་གི་ཡོད་རེད་ད་ཁྱོད་ཚོ་གི། ཧ་གོ་སོང་ཨ། ཁྱོད་ཚོ་སྤོ་ལ་འཛག་ནས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་སྐད་ཤུགས་ལས་ལྷག་ཙམ་ཡིན་ལབ་ནས་ཁྱོད་ཚོ་སྤོ་ལ་འཛག་གི་ཡོད་རེད། ཁྱོད་ཚོ་རྒྱལ་དར་འཁྱེར་ནས་ཁྲོམ་བཀྲམ་ག་འགྲོ་གི་ཡོད་རེད། ཁྱོད་ཚོ་རང་བཙན་དགོས་ཡ་ལབ་ནས་ཞེ་པོ་ཅིག་ཆ་ཅི་བ་ཅི་ཐོན་ནས་རྒྱ་མི་གི་ཨེམ་བྷ་སི་གི་མདུན་ལ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་རེད། ཁྱེད་ཚོ་གོ་སྙིང་བྲོ་གི་འདུག་ན། སྐབས་རེ་སྐབས་རེ་སྐད་ཆ་འདི་འདྲའི་ཁ་ཤས་ཅིག་མ་བཤད་གོ། གང་ཐུབ་ཐུབ། སྐོར་ར་བརྒྱབ་ནས་བཤད་ནས་ང་ཚོ་བོད་པའི་གི་ཨམ་ཅོག་ནང་བླུག་ཐུབ་པ་བྱེད་དགོས་ལབ་ར། ཁྱོད་རང་ཚོ་ང་ལ་མ་དགའ་བ་བྱས་རེད་དེ། ང་ལ་མ་དགའ་རེད་ཧང་སང་གི་མ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་གསུང་སྐྱོན་ནང་བཞིན་རེད། ང་མི་གཅིག་ལ་ཧང་སང་གི་མ་རེད་ད། ཡིན་ན་ང་ཚོ་བོད་རྩ་དོན་ལ་ལྟ་དགོས་རེད་ལབ་དེ། ཁྱོད་རང་ཚོ་ང་ལ་མ་དགའ་བ་བྱས་ནས་ཁྱོད་ཚོ་བོད་རྩ་དོན་དེ་སྟོབས་ལོག་རྒྱག་གི་འདུག་ཨ་ནི་ད་ག་རང་སྐྱེ་དམན་གདོང་ཉེ་བོ་དེ་རེད་བ། ཀྲིང་མོ་ནག་པོ་ར་སོ་ར་ནས་ཧང་སང་སང་བྱས་ནས། བཟོ་ལྟ་དེ་ལ་ལྟ་ན་ཀྲིང་མོ་དཀར་པོ་ནང་བཅུག་བཞག་ནས་མོ་སྙིང་རྗེ་པོ་ཆགས་མཁན་དེ་ནི་མ་རེད་ཤག་རེད་བ། གདོང་ངན་ལ་སྤྱོད་ངན་ལབ་ཀྱི་འདུག་འོ་དེ་ག་རང་རེད་ཤག་རེད་བ། མགོ་ལི་པཱས་ཁོ་རང་། ད་དུང་ཞེ་པོ་ཅིག་འཇོན་ཡ་ཡོད་མདོག་མདོག་འདི་དང་ཧ་ཡང་འདི་མགྱོགས་དང་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད་བ། དེ་འོ་དེ་ད་ག་རང་བཤད་ཡ་ཡིན་མི་མང་ད་ཧ་གོ་ཅག་སོ་ཤལ་མི་ཌི་ཡ་ཟེར་མཁན་དེ་ཕྱོགས་གཅིག་ནས་ ང་ཚོ་གི་བེད་སྤྱོད་བཏང་སྟངས་ཤེས་པ་ཡིན་ན་ཡག་པོ་རེད། བེད་སྤྱོད་བཏང་སྟངས་མ་ཤེས་ན་ད་ང་ཚོ་དབང་བསྡུས་ཤག་བརླག་ལྐུགས་འདུག་ལབ་ཞིག་འདུག་འོ་དེ་ཚང་མ་དེ་ག་རང་རེད། ད་ཕྱོགས་གཅིག་ནས་མཚམས་མཚམས་ལ་ང་ཚོ་ཉམས་ཉམས་ངས་བསམ་གྱི་ཡོད་རོགས། དེ་ང་ཚོ་བོད་པའི་ནང་ཆོས་ནང་ལོགས་ལ་ཐིམ་བཞག་ལབ་ཡ་འདྲ་བོ་དང་ཨ་ནི་འགྲེལ་བཤད་ཁ་ཤས་ཅིག་མི་འདུག་དེ་དབྱིན་ཇི་གི་མི་ལ་བཤད་པ་ཡིན་ན། ཚིག་མ་རེད་ཅོ་ག་འདྲས་ན་གསུང་གི་ད་དེ་ཁོན་ཊམ་ལབ་ཅིག་ལས་ནི་གསུངས་པ་རེད་བ། I was like wow. ད་དེ་ཁོན་ཊམ་ལབ་དུས་སྒང་ལ་དཔེ་གོ་རྒྱུ་ཤུགས་ཆེན་པོ་འདུག་བ་ལབ་དུས་ཤུགས་དེ་ཁོན་ཊམ་དེ་ག་བ་ནི་ག་བ་ནི་དེ་ཊེག་ནོ་ལོ་ཇི་དང་ཡང་མཉམ་པོ་མཐུན་ཡོད་ར། ད་སའེན་སི་གི་རྒྱུད་ནས་ཊེག་ནོ་ལོ་ཇི་དང་མཐུན་ཡོད་ར། མཐུན་ཡོད་དུས་སྒང་ལ་ད་དེ་གོ་བ་དེ་དངོས་གནས་ངའི་ཨ་ཕ་ཁོང་ཚོ་གི་བཤད་དེ་སྐད་ཆ་བྱེད་བ། ངའི་ཨ་ཕ་ལབ་རེད། ད་ང་ཚོ་ཊི་ཝི་ལྟ་གོ་རེད། ཊི་ཝི་ང་ཚོ་ལྟ་གོ་རེད་ལབ་རེད། ང་ཚོ་གད་མོ་ཤོར་ཡོད། སྙིང་རྗེ་ཨ་ཕ་ཡོད་ཅག་ཚོགས་འདུག་ལ་ཊི་ཝི་ང་ཚོ་ལྟ་གི་ལབ་གི་འདུག་ད་ལབ། དངོས་གནས་རང་ལྟ་གི་འདུག་བ། གཞན་ཁོང་ཚོ་TRP་གི་རེ་ཊིང་ག་འདྲས་སླེབས་གོ་རེད། དེ་བྱས་ནས་ཡོད་ང་ཚོ་མི་ལུས་རིན་ཆེན་གསེར་རེད། ད་ང་ཚོ་མི་ལ་ཨེ་འདྲ་ཨེ་འདྲ་གི་པ་ཝར་ནུས་པ་ཡོད་རེད། ང་ཚོ་ངོ་ཤེས་ཀྱི་ཡོད་མ་རེད་མ་གཏོགས་ང་ཚོ་ངོ་ཤེས་ཀྱི་ཐབས་ཤེས་བྱས་པ་ཡིན་ན། ངའི་ཨ་ཕ་ལབ་རེད་ད། རྗེ་བཙུན་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་ད། ང་ཚོ་ཐབས་ཤེས་བྱས་ན་བྱས་ཡོད་རེད་ད་ལབ། སྙིང་རྗེ་ངའི་ཨ་ཕ་ང་ལ་he thinks highly of me. ཨེ་ཀ་སི་གི་དགའ་པོ་བྱེད་གོ་རོ་སྙིང་རྗེ། ང་ཨེ་འདྲ་རེ་བ་རྒྱག་གི་འདུག་བ་བསམ་གི། But དེ་རེ་བ་དེ་སྡུག་གི་མ་རེད་བ། It's positive, why not ལབ་བྱས་བ། སུ་ཡིན་ནའི་རྒྱབ་ཆོག་རེད། སུ་གང་ལ་ཡིན་ནའི་རྒྱབ་ཆོག་ར་ར། དེ་ལབ་ནས་མི་ལ་གོ་རྒྱུ་འདུག་ག་ཅིག་འདུག་གི་མ་རེད་ར། ཨོ་ད་ཁ་ཤས་ཀྱིས་oh so naive, innocent ལབ་སྲིད་པ་རེད། སྙིང་རྗེ་ལབ་སྲིད་པ་རེད། དེ་ཡིན་ན་ཡང་གཏིང་ཟབ་པོ་ལྟ་བ་ཡིན་ན། དེ་གོས་ཀྱི་ཀོན་ཕི་ཌེན་སི་ཡོད་རེད་བ། སོ་སོ་གི་རིགས་རྒྱུད་ལ། དེ་ཧང་སང་ཡ་ཅིག་རེད་ད་མི་མང་ཧ་གོ་སོང་ཨ། དེ་ཧང་སང་ཡ་ཅིག་རེད། དོ་སྣང་བྱེད་ལབ་ཡ་དེ་ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་འདུག་སེ་ལྟ་ཡོང་དུས་སྒང་ལ་དངོས་གནས། ངས་ཁ་ས། ང་ཚོ་གི་ཕར་ལྟ་གི་ཡོད། ཕ་གི་གི་ཚུར་ལྟ་གི་ཡོད། ད་འཛམ་བུ་གླིང་འདི་ཕྱོགས་གཅིག་སྐབས་གཅིག་ལ་ང་ཚོ་ལ་འོ་ར་འཛམ་བུ་གླིང་ད་ཆེན་པོ་ཡོད་རེད། ནིའུ་ཡོག་ག་བ་ཡོད་རེད། ནིའུ་ཡོག་ཐག་རིང་པོ་ཡོད་རེད་ལབ་ཅོ། ཆུ་མཚོ་མང་པོ་བརྒལ་དགོས་རེད་ལབ་ཅོ། ཕར་ལ་ཕར་རྒྱག་དགོས་རེད། མཚོ་ཁོ་ར་གནམ་གྲུ་ནང་ལ་ཉིན་མཚན་མེད་པར་འགྲོ་དགོས་རེད་ལབ་དེ་འདྲའི་སྐད་ཆ་ད། ག་ར་ཚོད་ལྟའི་ཁོ་ར་ལ་མ་སླེབས་ཡ་གི་སྐད་ཆ་ཅིག་འགྲོ་ཆགས་དགོས་རེད། ད་ད་རིང་གི་ཉིན་མོ་ལ་ང་ཚོ་འཛམ་བུ་གླིང་ལ་འདི་ག་ལ་གྷི་ལོབ་ར། འཛམ་བུ་གླིང་ལ་འདི་ག་ལ་གོ་ལག་གྷི་ལོབ་དེ་ཨེ་འདྲ་ཞིག་ང་ཚོ་ལྟ་གི་ཡོད་རེད་ད། ཡ་མཚན་རེད་བ། ད་ངས་ག་རེ་གསུང་གི་འདུག་ལབ་ན། ང་རང་ཚོ་གི་མི་རབས་རྒན་པ་ཅིག་ཡོད་རེད་བ། དམིགས་བསལ་གྱི་ང་ཚོ་ཨ་ཕ་ཁོང་ཚོ་གི་ལོ་ཅིག་ཁོ་རང་ཚོ་གི་ལོ་དེ་ད་ལོ་དང་མཉམ་དུ་ད་ག་ལབ་དགོས་རེད། མི་ཚེ་རྫོགས་འགྲོ་གི་ཡོད་རེད་བ། གལ་སྲིད་ཁོང་ཚོ་རེད་བ། དེའི་དུས་སྐབས་ཀྱི་ད་ཊའིམ་གྱི་མི་དེ་ད་རིང་གི་གནས་སྟངས་ལ་ཡོད་ཡོད་ནི། ད་རིང་ང་ཚོ་གི་གཡས་གཡོན་ལ་དེ་ཊེག་ནོ་ལོ་ཇི་གི་སྒང་ལ་ག་རེ་ཆགས་ཀྱི་འདུག་བ། དེ་ང་ཚོ་ལས་ལྷག་ཙམ་ཁོང་ཚོ་འགོ་ཚུགས་རེད་བསམ་གྱི་འདུག་ངས། Honestly། སྐབས་གཅིག་ལ་ངས་ང་རང་རོགས་པ་ཅིག་མཉམ་དུ་ངས་ད་ག་ཚོད་རྩོད་པའི་སྒང་ལ་རེད། ད་ག་ཚོད་རྩོད་པ་ལབ་ན་in a sense like you know ཆོས་ཟེར་མཁན་དེ་ག་འདྲ་རེད་ལབ་ཀྱི་ཨ། ཨེ་འདྲ་འགྲོ། ཨ་ནི་ཆོས་ཟེར་མཁན་དེ་ག་འདྲ་རེད་ལབ་ང་རང་གི་བཤད་དེ་ང་རང་གི་ཌེ་ཕི་ནེ་ཤན་ངས་ཨེ་འདྲ་འགྲོ་ཅིག་ལབ་ཡིན། ཕལ་ཆེར་ཆོས་ཟེར་མཁན་དེ་བོད་ལ་ག་འདྲ་དར་རེད་ལབ་ན་སྔོན་མ་སྔོན་མ་ད་ག་ལབ་དགོས་རེད། མི་སྐྱོ་པོ་གི་ནི་ཆོས་བྱེད་ཡས་ཀྱི་དཔག་ཚོད་དང་གདེང་ཚོད་ཡོད་མ་རེད་བ། ག་ལབ་ན་ཞིང་ལས་ལས་དགོས་རེད་བ། ཨ་ནི་མི་ཕྱུག་པ་དེ་ཚོ་དེ་ད་སློབ་སྦྱོང་ཨོ་ཙི་ཡོད། ཡོན་ཏན་ཨོ་ཙི་ཡོད་བྱེད་དེ་ག་ལ་ད་གོ་བ་དེ་ཚོ་གང་ག་ད་ཆེར་འགྲོ་ཡ་ཅག་ག་ལབ་ན་མི་སྐྱོ་བོ་ལས་ད་མི་ཕྱུག་པ་དེ་ཚོ་ལ་ཟ་ཡ་བཏུང་ཡ་དང་གང་ག་བོད་ལོག་ལོག་ཡོད་དུས་གང་ལ་ཁོ་ཚོ་འདི་ཚོ་ལ་བསམ་བློ་བཏང་གི་མ་རེད་པ། སྐྱོ་བ་དེ་ཚོ་ད་རིང་ག་རེ་ཟ་ག་སང་ཉིན་ག་རེ་ཟ་ག་དེ་བསམ་བློ་བཏང་ནི་རྒྱུག་བསྡད་ཀྱི་རེད་པ། ཨ་ནི་ཕྱུག་པ་དེ་ཚོ་འདི་ཚོ་རྒྱུག་གི་མ་རེད་པ། ཁོ་རང་ཚོ་དེ་ཨ་ནི་ཏོག་ཙམ་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཨ་ནི་རྒྱ་ཆེ་རུ་མཐོང་ཡོད་དུས་གང་ལ་ཨ་ནི་རྒྱ་ཆེ་ས་ང་ལྟ་དུས་གང་ལ་དེ་ཚོ་གང་ག་རྫོགས་ནས་ཨ་ནི་ཁོ་ཚོ་གི་ད་like you know ཆོས་ལབ་ཡ་དེ་ཨ་ནི་བད་ཁོ་ར་གོ་བ་གཏིང་ཟབ་པོ་དང་ཌེབ་ཐི་དང་ཨེ་འདྲ་ཡོད་དུས་གང་ལ་ཨ་ནི་ཕྱོགས་གཅིག་ནས་ཡང་དེ་ཚོ་ག་ཡི་མ་མཐོང་ཡ་འདྲ་བོ་ཨེ་འདྲ་གང་ལ་ཁོ་ཚོ་འདུག་སླེབས་མེད་ན། དེ་འདྲས་ཀྱི་བརྒྱུད་པ་སྒང་ནས་ཨ་ནི་གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ་ལབ་དུས་གང་ལ་ཨ་ནི་འདི་ཊེ་རེན་ཌིང་ནང་བཞིན་བྱས་ནས་དར་མེད་ན་ལབ་ཡིན་པ། ངས་རོགས་པ་དེ་ང་ལ་ཆ་ལེ་ཤི་མ་ཤི་རྒྱག་ཨ་ནི་འགྲིག་གོ། ཁོ་གི་སྐད་ཆ་དེ་བདེན་པ་རེད་རོ། ད་ང་ཚོ་གཉིས་ང་རང་གཉིས་ཀྱི་རྩོད་པ་སྐད་ཆ་རེད་ད། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡིན་ན་བསམ་གྱི་འདུག་ལབ་ར། ཁོས་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད་ས། ཨ་ནི་ཨོ་ཁེ་ད་ཁོ་གི་འདི་ལ་ལན་འདེབས་ད་མི་འདུག་དེ་ཡིན་ནའི་ཁོས་དེ་འདྲའི་རྩ་བ་ཉིད་ནས་མ་རེད་ས། ཡིན་ནའི་ང་རང་བསམ་པ་ལ་ད་ལྟ་ཡིན་ནའི་ད་གང་ལྟར་མེད་རེད་བ། གང་ལྟར་མེད། ཆོས་དར་ཡག་ལབ་ཡག་དེ་ཨེ་འདྲ་རང་བཞིན་དར་གྱི་ཡོད་བསམ་གྱི་འདུག་གཅིག་ག་ལབ་དགོས་རེད། ད་ཆོས་བྱེད་མཁན་ཉམས་ལེན་བྱེད་མཁན་ཨ་ནི་ག་ལབ་དགོས་རེད། སྐྱིད་སྡུག་རྙིང་པ་ལ་སྐྱིད་སྡུག་རྙིང་པ་སྐབས་ལ་ཨ་ནི་མི་རྒན་པ་དེ་ཚོ་ཁ་ཤས་དངོས་གནས་ཀྱི་རྟོགས་པ་དང་ཉམས་ལེན་ཡོད་ཡོད་པ་རེད་རེད་བ། ཁ་ཤས་ནི་མི་ཡང་གདོང་གི་བ་བ་བ་ཡོང་སྲིད་ཀྱི་རེད་བ། You never know རེད་བ། ཁ་ཤས་གདོང་གི་བ་བ་ཡོང་སྲིད་ཀྱི་རེད། ཨ་ནི་དེ་འདྲའི་ཅིག་འདྲ་ཡོད་དུས་ག་ལ་ཨ་ནི་ག་ལ་ཞིང་ཁ་དང་ཨེ་འདྲའི་ནང་ལོགས་ལ་ཁ་ཤས་ཀྱིས་ཁྱེད་ང་ར་ད་ད་ཞུ་ན་ཞུ་སྒོམ་རྒྱབ་འདི་གི་རེད། ར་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 འདི་གི་རེད། ཞུ་ཅིག་བྱེད་ཀྱི་རེད་ལ་དེ་ག་ཁ་ཤས་རྫུན་མ་ཡིན་པ་ཡིན་ན་ཡང་ར་སྟོན་གྱི་མ་རེད་བ། ང་ཤེས་ཀྱི་མེད་ལ་སྟོན་གྱི་མ་རེད་བ། ཅིག་ཡིན་མདོག་མདོག་བྱེད་ག་ཅིག་ར་ཡང་ཨ་ནི་མི་མང་གིས་ཨ་དེ་དེ་དེ་ཅིག་རེད་ད་ལ་ནི་མཐོང་ཆེ་མཐོང་ཆེ་མཐོང་ཆེ་བྱེད་དུས་ག་དེ་འདྲའི་གི་ཊེ་རེན་ཌིང་སྒང་ལ་འགྲོ་འགྲོ་འགྲོ་ནས་སླེབས་ན་བསམ་གྱི་འདུག་ཁ་ཤས་ཡང་དེ་འདྲའི་སྒང་ལ་དངོས་གནས་ཀྱི་དེ་བྱས་ནས་ལབ་ཀྱི་ཡོད། ཁ་ཤས་མི་རྒན་པ་དེ་ཚོ་དེ་དཔེ་ཆོས་ལ་ཉམས་ལེན་ཡོད་རྟོགས་པ་ཡོད་རེད་མང་པོ་ལབ་ཀྱི་འདུག་ར། སྐད་ཆ་གཅིག་དྲིས་ན་དེ་ལས་ལབ་ཀྱི་འདུག་ལབ་ཀྱི་འདུག་ཕྱོགས་གཅིག་ནས་ནི་གསང་སྔགས་རེད་ལབ་ཀྱི་འདུག་ཡིན་པ་ཆ་ཞོག་ར། ད་གསང་སྔགས་ཀྱི་བརྒྱུད་ནས་ང་ཚོ་ལ་ལན་མ་རྒྱག་པ་ཡིན་ན་འགྲིག་གོ་ར། ཁ་ཤས་ཀྱིས་ཨེ་འདྲ་བྱས་ཡ་དེ་ཁོ་རང་ཡང་མ་ཤེས་ནས་བཤད་ཡིན་ན་བསམ་ཡ་ཅིག་ཡང་དེ་འདྲས་དྲི་བ་སླེབས་ཀྱི་འདུག you know. So དེ་ཡིན་དུས་ག་ལ་ནི་ང་རང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་འགྲོ་དུས་ག་ལ་ང་རང་ཚོ་ལོ་ཆུང་བ་ན་གཞོན་དེ་ཚོ་ག་ལབ་དགོས་རེད། ཨེཌ་ཝན་སི་ཆགས་དྲགས་ནས་ཁོར་ཡུག་གི་ནང་ལོགས་ལ་ད་ག་ལབ་དགོས་རེད། སྐབས་ཅིག་ལ་བཤད་སྲོལ་ཡོད། སྤུ་གུ་མ་སྐྱེས་པ་དང་ཌོག་ཊར་ལ་hi doctor ལབ་བྱ། Hello doctor, how are you ལབ་བྱ། འོ་དེ་འདྲའི་འགྲོ་བའི་ལབ་མ་སྲིད་པ་མ་རེད་ལབ་བྱ། ད་དེ་འདྲའི་གི་ཨེཌ་ཝན་སི་ཆགས་ཡོད་ལབ་འོ་ར། དེ་འདྲའི་ཡིན་དུས་ག་ལ་དེ་འདྲའི་སྤུ་གུ་ནང་ལོགས་ལ་ཨ་ནི་དྲི་བ་འདྲ་མང་པོ་ཞིག་སླེབས་ཡོད་དུས་ག་ལ་ང་ཚོ་གང་ནས་ལན་རྒྱག་མཁན་དེ་འདྲ་མེད་བྱེད་དུས་ག་ལ་དཀའ་ལས་ཁག་པོ་འདུག་བ། སྟབས་ཡག་ནི་ད་འདི་ལོ་ཁ་ཤས་ཅིག་གི་སྦུག་ལ་ང་ཚོ་བླ་མ་བླ་ཆེན་དེ་ཚོ་མང་ཆེ་གི་ད་ཆོས་སྒང་ནས་མང་པོ་ཅིག་གོ་བ་ལུག་གོ་བ་སྤེལ་བྱེད་དུས་ག་ལ་དངོས་གནས་དེ་བཀའ་དྲིན་ཆེན་པོ་དཔེ་རེད་ཤག་ཕྱོགས་གཅིག་ནས་རེད་བ། གཅིག་བྱས་ན་ཁོ་རང་ཚོས་ང་ཚོ་འདྲ་བོ་ལོ་ཆུང་ཆུང་ཅིག་སྤུ་གུ་ཅིག་ཆགས་ནས་སླེབས་ཀྱི་ཡོད་ཡིན་ཙང་དེ་འདྲའི་འདྲ་བོ་དྲི་བ་ཅིག་ཁོ་རང་ཚོ་ལ་ཡོད་ཡིན་ཙང་ཁོ་རང་ཚོ་གིས་དེ་འདྲའི་འདྲ་བོ་ཅིག་སྤུངས་དགོས་ས་རེད་དྲན་གྱི་ཡོད་ས་རེད་བ་བསམ་མེད་ཅོ། ཨ་ནི་ཕྱོགས་གཅིག་ནི་ད་ང་ཚོ་མི་མང་དཀྱུས་མ་དེ་ཚོ་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་སྦྱང་དགོས་ཡ་དེ་མ་སྦྱང་བ་བྱས། ཨ་ནི་གོམ་པ་རེ་རེ་ལ་གོམ་པ་དང་པོ་གཉིས་པ་གསུམ་པ་བཞི་པ་འཛེག་དགོས་ར། དེ་མ་འཛེག་པ་བྱས་གོམ་པ་ད་ དྲོད་སྣང་སྤྲད་ཡིན་ལབ་དུས་སྒང་ལ་ལམ་སང་ག་རེ་ནར་ས་རི་ནས་ཨ་ནི་འཛིན་གྲྭ་10་པ་ལ་གོམ་པ་རྒྱབ་རྒྱབ་འགྲོ་ཡ་ཅོ་གོམ་པ་མཆོང་ཆ་རྒྱབ་ནས། ཨ་ནི་ལམ་སང་གསང་སྔགས་ག་རེ་རེད། ཨ་ནི་འདི་སྔགས་འདི་གཟུངས་སྔགས་འདི་སྐྱོར་ན་འདི་གི་གཟུངས་སྔགས་ག་རེ་རེད། ཨ་ནི་འདི་ག་རེ་རེད། ལམ་སང་ཡར་མཆོང་ག་འགྲོ་གི་འདུག་ཁ་ཤས་གནས་སྟངས་ཁ་ཤས་ཨ་ནི་བླ་མ་ཁ་ཤས་ཀྱིས་གསང་སྔགས་བྱས་ནས་བཞག་དགོས་ཡ་དེ་ཚོ་ཨ་ནི་ཁོ་རང་ཨེ་ཝེ་ལེ་བལ་ཆགས་འགྲོ་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་འདི་ལ་བེད་སྤྱོད་ལོག་པ་བཏང་མཁན་ཡོད་པ་རེད་བ། དེ་འདྲའི་བེད་སྤྱོད་ལོག་པ་བཏང་ཡོད་དུས་སྒང་ལ་ཨ་ནི་དངོས་གནས་ནང་པ་སངས་རྒྱས་ཀྱི་ཨ་ནི་བསྟན་པ་དེ་ཨ་ནི་ནུབ་འགྲོ་གི་འདུག་ལབ་ཡ་དེ་ད། དང་པོ་ཡར་འགོ་ཚུགས་དུས་སྒང་ལ་ད་ཁོ་དོ་སྣང་རང་བྱས་པ་རེད་བ། ཡག་པོ་རེད་བ། དེ་དོ་སྣང་བྱེད་ཀྱི་བྱེད་ཀྱི་ལ་ཁོ་ལོག་སྤྱོད་ལ་བེད་སྤྱོད་བཏང་རེད་བ། འོང་དེ་འདྲ་བྱེད་ཀྱི་བྱེད་མཁན་ཡོད་ཙང་བྱེད་ཀྱི་ཡོད་ཡིན་ཙང་འགོ་ཚུགས་ནས་མི་མང་བྱེད་མཁན་ཡོད་རེད། བྱེད་ཀྱི་ཡོད་བྱེད་མཁན་ཨེ་འདྲ་ཡོད་རེད། ཁ་ཅིག་ནི་ཁ་ཅིག་ནི་ཨེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ནང་པ་སངས་རྒྱས་ལ་གནོད་པ་ཆགས་དགོས་རེད། ད་དེ་མི་དེ་འདྲ་བོ་ང་ཚོ་ཐག་པ་བསྡམས་ནས་ས་ཆ་གཅིག་ལ་བཞག་ཡ་ཡོད་ན་ཨོ་ཙི་རེད་བ། ད་དེ་འདྲ་འདྲ་བོ་དེ་ཚོ་ས་རྒྱུད་དུ་རྒྱུད་ཕྱིན་ནས་ག་བ་ག་ས་འགྲོ་བཞག་དུས་སྒང་ལ་ཨ་ནི་ང་ཚོ་བོད་པ་ཡིན་མགྱོགས་འདྲ་བོ། ཨ་ནི་ཕྱོགས་གཅིག་ནས་ཁམས་པ་ཡིན་མགྱོགས་འདྲ་བོ། ཨ་ནི་ཕྱོགས་གཅིག་ནས་ལུང་པ་ཡ་མེད་མགྱོགས་འདྲ་བོ། ཨ་ནི་ཕྱོགས་གཅིག་ནས་རྒྱ་མི་ལ་ཡ་ཁ་གཏད་བཅག་གི་ཡོད་མགྱོགས་འདྲ་བོ། ཨ་ནི་ཕྱོགས་གཅིག་ནས་ཡང་རྒྱ་གར་ལ་གནས་ཆགས་བསྡད་མགྱོགས་འདྲ་བོ། ཡང་ཕྱི་རྒྱལ་ལ་མི་སེར་ཟིན་ནས་བསྡད་མགྱོགས་འདྲ་བོ་ཡོད་དུས་སྒང་ལ་ཨ་ནི་you see, you are touching so many places. དེ་འདྲ་བྱེད་དུས་སྒང་ལ་ཁྱེད་རང་དེ་ག་ནང་བཞིན་མི་གང་ག་དང་རྒྱལ་ཁབ་གང་ག་མྱང་བཅུག་ཡོད་རེད་ད། དེ་འདྲ་འདྲ་བོ་མི་གཅིག་གིས་བྱས་ནས། དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ཁྱོད་རང་གི་ཁྱོད་རང་གཅིག་པོ་མ་རེད། ཁྱོད་དང་ཁྱོད་འདྲ་བོ་ཚང་མ་མ་ཐག་པ་ཟིན་ནས་མ་འཐེན་འགྲོ་གི་ཡོད་རེད་མ་གཡང་ལ། འོང་དེ་འདྲ་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཆགས་ཡོད་རེད། དེ་བྱས་ནས། གནོད་ཕན་མ་ཐོགས་ནས་གནོད་མ་སྐྱེལ་ཨ་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་ཐུག་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་བ་ལ་དཔེ་བསམ་བློ་རྒྱ་ཆེན་པོ་ཅིག་བཏང་མ་ཤེས་ན། དེ་འདྲའི་འདྲ་བོ་གི་མི་མི་དེ་མཁས་དབང་ཡིན་ལབ་འདྲ་བོ་དང་ཨ་ནི་ཞྭ་མོ་ནག་པོ་གྱོན་པར་རྒྱག་ཡ་འདྲ་བོ་དང་དེ་འདྲའི་དོན་གྲབས་ཆ་འདྲ་བོ་ཐོན་ནས་ཨ། བཟོ་ཡ་ཡོད་མ་རེད། དེ་འདྲའི་སྟོན་ནས་འབྲེལ་བ་ཡིན་ན་ར་ང་རང་ཚོ་བོད་པས་ད་རིང་གི་ཉིན་མོ་ལ་ཕྱི་རྒྱལ་ཁབ་ཨ་རི་རྒྱ་གར་ལ་ས་མི་འདུག་ག་བ་ག་ས་ལ་བོད་པའི་སྤུ་གུ་དེ་ཚོ་གང་ག་ཞྭ་མོ་ནག་པོ་མ་གོན་མཁན་ཚོ་ཡོད་མ་རེད་བསམ་གི་འདུག་ཞྭ་མོ་ནག་པོ་གོན་མཁན་སྐྱག་པ་ལས་བེ་ལེ་ཡོད་རེད། དྲང་པོ་བཤད་པ་ཡིན་ན་རོ། ག་ཅི་ན་ན་ཚང་མ་སློབ་གྲྭ་འགྲོ་མཁན་རྐྱང་རྐྱང་རོ། དེ་ཡིན་ཚར་བའི་རྗེས་ལ་ཧང་སང་ཡ་ཅི་ཡོད་མ་རེད། ཡིན་ན་ཡང་། ང་རང་ཚོ། སྦ་ར་སྒང་གི་སྤྱི་ཚོགས་འདི་ནང་ནས་སྦ་ར་སྒང་གི་མི། རོ། མི་ལ་མི་སྐྱེ་གི་ཡོད་མ་རེད། སོ་སོ་རྒྱལ་ཁབ་ནང་ལོགས་ལ་ཡ་རྐང་པ་བཞག་ཐུབ་ཀྱི་མེད་དུས་སྒང་ལ་གནས་སྐབས་རིང་ང་གནས་ཡ། གནས་སྐབས་རིང་ང་འཕེལ་ཡ། གནས་སྐབས་རིང་ང་སོ་སོ་ལ་རིག་པ་སྒྲིམ་ཡ། གནས་སྐབས་རིང་ང་སོ་སོར་དོ་སྣང་བྱེད་ཡ། སོ་སོ་གི་ཁོ་གཡས་གཡོན་ལ་དོ་སྣང་བྱེད་ཡ།